ཡུམ་གྱི་རྐང་བརྒྱད་དེ། ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧཱུྃ་ཕཊ། ཡུམ་གྱི་རྐང་བརྒྱད་ནང་ན་དང་པོ་དེ་རེད། ད་ཨོཾ་བཅོམ་ལྡན་འདས་མ་ནི་ད་ག་རང་རྡོ་རྗེ་ཕག་མོ་ཁོ་རང་རྡོ་རྗེ་ཕག་མོ་ཟེར་དུས་ད་ག་རང་རྣལ་འབྱོར་མ་ལ་གོ་གི་ཡོད་རེད། ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ། འོ་ད་རྡོ་རྗེ་ཕག་མོ་ལ་ནི་ང་ཚོ་ག་རེ་བྱས་ནས་རྡོ་རྗེ་ཕག་མོ་ལབ་རེད། རྣལ་འབྱོར་མ་ལ་ཡ། རྡོ་རྗེ་ཕག་མོ་རྡོ་རྗེ་ཕག་མོ་ནམ་རྒྱུན་ལབ་བསྡད་ཀྱི་ཡོད་ར། འདི་ཕག་མོ་ཟེར་ཡ་ཕག་འདི་ཡི་གེ་འདི་ང་ཚོ་ནམ་རྒྱུན་སེམས་ཅན་ཕག་པ་གི་ནམ་རྒྱུན་ཁྱི་ཕག་པ་ཟེར་ཡ་ཁྱི་དང་ཕག་པ་ཟེར་ཡ་ཕག་པ་ཡི་གེ་འདི་རེད་བ། ང་ཚོ་ནམ་རྒྱུན་འཕགས་པའི་གང་ཟག་ཟེར་ཡ་དེ་འོ། ཕ་ག་ས་ཕག་ཟེར་ཡོང་གི་རེད་བ། ད་ན་དེ་ཕག་མོ་ཟེར་ཡོང་དུས་ཙམ་པ་ལ་ཨ་ནི་ཁྱི་དང་ཕག་པ་ཟེར་ཡ་ཕག་པ་དེ་རེད་བ། རྡོ་རྗེ་ཕག་མོ་ཟེར་དུས་ག་རེ་ཕག་པ་རེད་པས་ག་རེ། ཨ་ནི་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཟེར་ནས་དེ་ལབ་ཀྱི་འདུག་ཨ་ཟེར་ང་དོགས་པ་ཅིག་སླེབས་ཡོང་གི་འདུག་འོ་ད་འདི་ཕག་མོ་ལབ་དགོས་ཡ་འདི་འདི་ཡང་གཞུང་ནང་གསལ་གྱི་འདུག་འདི་ཕག་མོ་ལབ་དགོས་ཡ་འདི་ག་རེ་བྱས་ནས་ལབ་པ་རེད་ཟེར་ལབ་པ་ཡིན་ན། ཚིག་འདི་ཚོ་བསྡུས་བཞག་ཡོད་རེད་ཀྱང་རེད་ཤག་ཕག་དང་འདུག་བྱས་ནས་འགྲེལ་བ་བརྒྱབ་པ་ཡིན་ན་ཕག་མོ་ལབ་དུས་ཙམ་པ་ང་ཚོ་ནམ་རྒྱུན་རྟེན་འབྲེལ་ཡན་ལག་12་མའི་སྲིད་པའི་འཁོར་ལོ་ཕར་བྲིས་ཡོང་དུས་སྲིད་པ་འཁོར་ལོ་ད་ང་རང་ཚོ་གྲྭ་ཚང་བྲིས་ཡོད་མ་རེད། མ་གི་ཤ་ཟེར་ན་དེ་བ་བློ་སེང་ནས་ཡི་གེ་བྲིས་འདུག་བ། ཕྱི་ལོགས་ལ་ཡ་དངོས་གནས་བྱས་ན་སྲིད་པ་འཁོར་ལོ་ཟེར་བྲིས་འདུག་བ། ད་སྲིད་པ་འཁོར་ལོ་གི་དཀྱིལ་དེ་ལ་ཡ་ཉོན་མོངས་དུག་གསུམ་མཚོན་པའི་བྱ་དང་སྦྲུལ་དང་ཕག་པ་གསུམ་ཨ་འདུག་བྱ་དེ་གི་འདོད་ཆགས། སྦྲུལ་དེ་གི་ནི་ཞེ་སྡང་། ཨ་ནི་ཕག་པ་དེ་གི་གཏི་མུག་མཚོན་དགོས་རེད། བྱས་ཙང་ནམ་རྒྱུན་ནས་སྲིད་པ་འཁོར་ལོ་བྲིས་ཡོང་དུས། བྱ་དང་སྦྲུལ་གཉིས་པོ་དེ་ཕག་པའི་ཁ་ནས་མཇུག་གུ་དེ་ཕག་པའི་ཁ་ནས་མར་ཐོན་བསྡད་མཁན་ཅིག་མདོར་བསྡུ་ན་གཙོ་བོ་དེ་གཏི་མུག་དེ་རེད། གཏི་མུག་དེ་གཏི་མུག་མཚོན་པའི་ཕག་པ། ཕག་པ་ཅིག་བྲིས་དགོས་ད། གཏི་མུག་མཚོན་བྱེད་ལ་རེད་སོང་རེད་བ། འོ་དེ་འདྲའི་གི་གཏི་མུག་དེ་ད་ན་འདི་ག་གི་ཕག་མོ་ཟེར་དུས་གཏི་མུག་དེ་བཞག་ནས་ང་ཚོ་འཁོར་བ་ལ་འཁོར་བཅུག་མཁན་རྩ་བ་དེ་ད་གཏི་མུག་དེ་ཆགས་བསྡད་ཡོད་རེད། གཏི་མུག་དེ་སྲིད་པ་འཁོར་ལོ་བྲིས་ཡོང་དུས་ཕག་པའི་རྣམ་པ་ལ་བྲིས་ཀྱི་འདུག་འོ་དེ་འདྲའི་གི་ཕག་པའི་རྣམ་པ་ཡོད་བསྡད་པའི་གཏི་མུག་འདི་རྩ་བ་ནས་བཅོམ་པའི་ལྷ་མོ་ལ་ཕྱག་འཚལ་ཟེར་ནས་དེ་ཚིག་དེ་མར་འདུག་བྱས་ནས་གོ་བ་མར་འདུག་དེ་ཕག་མོ་ཟེར་དུས་ང་ཚོ་མར་འདུག་བྱས་བྱ་དགོས་ཡོད་རེད། བཅོམ་ལྡན་འདས་མ་རྡོ་རྗེ། ཨ་ནི་དེ་རྡོ་རྗེ་ཟེར་ཡ་དེ་ང་ཚོ་འདུག་བྱ་གིན་ད། བཅོམ་ལྡན་འདས་མ་རྡོ་རྗེ་དེ་ད་ངེས་དོན་ལ་བྱ་བ་ཡིན་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་བྱས། བཅོམ་ལྡན་འདས་མ་རྡོ་རྗེ་དེ། དེ་འདྲའི་རྡོ་རྗེ་དེ་གིས་ཕག་པའི་རྣམ་པ་ལ་ཡོད་བསྡད་པའི་གཏི་མུག་འདི་རྩ་བ་ནས་བཅོམ་པའི་ལྷ་མོ། འདི་བར་དེ་ལས་ཕག་ཟེར་ཡག་བྱས། དེ་ནས་ཕག་པའི་རྣམ་པ་ཡོད་བསྡད་པའི་གཏི་མུག་འདི་རྩ་བ་ནས་བཅོམ་པའི་ལྷ་མོ་ལ་ཕྱག་འཚལ་ཟེར་ནས་མོ་ཟེར་ཡག་དེ་ད་འདི་གཉིས་མར་ཕྲད་ནས་ཁ་ཁ་བྱས་ནས་འདུག་བྱས་ནས་འགྲོ་དགོས་ཡོད་རེད། རེད་སོང་། འོ་དེ་ཕག་མོ་ཟེར་ཡག་དེ་གཏི་མུག་རྩ་བ་ནས་བཅོམ་པའི་གོ་དོན་དེ་རེད་ད། གཏི་མུག་དེ་ཕག་པ་བྱ་དགོས་ཡ་ག་རེ་ཟེར་ན་ང་ཚོ་སྲིད་པ་འཁོར་ལོ་བྲིས་ཡོང་དུས་དཀྱིལ་དེ་ལ་ཡ་གཏི་མུག་མཚོན་ཡ་ལ་ཕག་པ་བྲིས་དགོས་རེད། འོ་ད་འདི་ཕར་ཨ་ནི་བཅོམ་པའི་སྐད་ཆ་ཡིན། འོ་ད་འདུག་བྱས་ནས་འདི་རེད་རེད་བ། རྡོ་རྗེ་ཕག་མོ་ལབ་དགོས་འདི་རེད་མ་གཏོགས་ཁོ་རང་ཕག་མོ་རེད། ཕག་པའི་རྣམ་པ་ཅིག་ཡོད་རེད་འདི་གིས་ཤེས་དགོས་མ་རེད། རྡོ་རྗེ་ཕག་མོ་ཁོ་རང་རྣལ་འབྱོར་མ་ཁོ་རང་འདི་མ་རེད་བ། རེད་བ། ཁོ་རང་གི་དེ་འདྲའི་གི་གཏི་མུག་འདི་བཅོམ་པ་ཡིན་ཙང་ནས་ཨ་ནི་ཕག་མོ། ཕག་མོ་ལབ་དགོས་འདི་གཏི་མུག་ཕག་མོ་ཕག་པའི་རྣམ་པ་ཡོད་པའི་གཏི་མུག་འདི་རྩ་བ་ནས་བཅོམ་པའི་མོ་ལས་དེ་ལྷ་མོ་ཨ་ནི་ལ་ཕྱག་འཚལ་ཟེར། འོ་ད་འདི་དགོས་ཀྱི་རེད། འདི་གསུངས་རེད་བ། འོ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ།